འདི་ག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དེ་རིང་སྤྱི་ཟླ་6་པ་གི་ཚེས་པ་11་གི་ཉི་མ་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་སྲུང་ཟུར་པ་དང་སྨན་རྩིས་ཁང་དེ་བཞིན་གཞུང་ཞབས་ཟུར་པ་བཅས་ཀྱི་ཐོག་ནས་བརྟན་བཞུགས་རྒྱས་པ་ཟིག་བསྟར་འབུལ་གནང་སོང་ལ། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཉིད་དགུང་ལོ་80་ཐམ་པ་བཞུགས་རྒྱུ་གི་མཚན་མ་གསལ་བོ་ཡོད་པ་གི་སྐོར་བཀའ་འདི་འདྲ་ཟིག་གནང་གི་འདུག། གཉིད་ལམ་ལ་ཡ་ང་ལོ་བརྒྱ་དང་བཅུ་གྲངས་ཤིག་སྡོད་ཡག་ཅིག་གཉིད་ལམ་གསལ་པོ་ཞེ་པོ་ཅིག་འདུག། དེའི་ཉིན་མཇིང་པའི་སྒང་ལ་ཡ་དཔལ་ལྡན་ལྷ་མོ་ཡོད་པ་བྱས་བྱས། ཨེ་ནས་དཔལ་ལྡན་ལྷ་མོ་ཁྱེད་རང་ཨེ་ནས་ལོ་བརྒྱ་དང་བཅུ་གྲངས་ཤིག་བསྡད་ཀྱི་རེད་ཟེར་ནས་ཨོ་ལྷ་མོས་འདུག་གསུང་གི་འདུག། ཨེ་ནས་ཁོ་རང་རིགས་པའི་རྒྱུ་མཚན་ལ་འདུག་བཀོད་པ་ཡིན་ན། ད་ལྟ་ང་རང་ཚོ་བོད་པ་དཀའ་ངལ་ཆེན་པོ་ཅིག་གི་སྒང་བསྡད་དེ་ཡོད་རེད། ཨེ་ནི་བོད་པ་ཞིག་སྤྱི་མཐུན་གྱི་ད་ལས་དང་སྨོན་ལམ་གྱི་སྟོབས་ནས་ང་དེ་ཨེ་ནི་མདོ་སྨད་ནས་སྐྱེས་བསྡད་པ་ཅིག་གིས་ད་བོད་པ་མང་པོ་ཅིག་གིས་དགའ་པོ་བྱས་ཅིག་དང་། ཨེ་ནི་ཅིག་ལུང་རྟོགས་ཀྱི་བསྟན་པ་རེ་ཡིན་ནའི་ཞབས་འདེགས་གང་ལ་གང་འཚམ་སྒྲུབ་ཐུབ་མཁན་ཞིག་ཆགས་བསྡད་དུས་ཙམ་ནས། ཨེ་ནི་ཁོ་གང་ལྟར་ཞིག་གི་ལྷ་མོའི་ལུང་བསྟན་འདི་ཞིག་རྒྱུ་མཚན་ལྡན་པའི་བཟོ་འདྲ་ཞིག་འདུག། ཡང་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་རྒྱས་པ་བསྟར་འབུལ་གནང་མཁན་གྱི་ནང་། བོད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་སྲུང་གནང་མཁན་གྱི་སྐུ་སྲུང་ཟུར་པ་ཁག་ཅིག་ཀྱང་ཡོད་པ་ལ་བརྟེན། ཁོང་ཚོ་ཤི་གསོན་གཉིས་ཀ་གི་སྐུ་སྲུང་ཟུར་པ་དེ་ཚོ་གི་ངོ་ཚབ་ལྟ་བུ་བཞུགས་ཡོད་པ་ལ་བརྟེན་ནས། སེམས་ནང་ཧ་ཅང་གི་དགའ་ཚོར་དཔག་མེད་བྱུང་བ་གི་སྐོར་འགྲེལ་བརྗོད་འདི་འདྲ་ཟིག་གནང་གི་འདུག། སྐྱབས་མགོན་རིན་པོ་ཆེ་ག་དུས་མཇལ་ནས་ལམ་སང་འདི་མི་མང་པོ་གིས་ནས་སྐད་བཏང་གི་རེད། ཐུབ་བསྟན་འདི་ཤོག་གསུང་གི་རེད། དངོས་གནས་ང་ཡང་འབོ་ཤོག་མིན་ད་ག་རེ་ག་དུས་རེད་བ། དཔེ་མ་སྲིད་ཡག་པོ་གནང་གི་རེད། ངས་ཞབས་ཕྱི་དཔེ་ཧུར་ཐག་འབད་ཐག་ཞུས་པ་ཡིན་ད། ཁོང་ཚོ་ལོ་12་སྐུ་སྲུང་ཞབས་ཕྱི་ཞུས་ཤག། ལོ་45་ཕ་གིར་ཡ་བོད་ཕྲུག་ཁྱིམ་སྡེར་ཡ་དགེ་རྒན་བྱས་ཏེ་ཕ་གིར་བསྡད་ཤག། ད་ལོ་57་མི་ཚེ་གཅིག་ནང་ལོ་57་ཞབས་ཕྱི་ཞུས་པ་ད། དུང་ད་ལྟ་ཚིག་བཀོད་རྩིས་གནང་བྱས་དུས་ཚོད་དང་ཁོང་ནས་ཁ་སང་ད་དཔེ་བྱམས་པོ་གནང་སོང་། དཔེ་འགྲམ་པ་ལ་བྱུག་བྱུག་གནང་། མགོ་ལ་སྒོ་ལྕགས་བཟོས་གནང་། ཐེངས་འདི་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་མཁན་གྱི་ནང་དུ་ལྷོ་བྱང་ཨ་མི་རི་ཁ་དང་ཡོ་རོབ། ཨོ་སི་ཁྲེ་ལི་ཡ། རྒྱ་གར་བཅས་ནས་སྐུ་སྲུང་ཟུར་པ་300་ལྷག་དང་སྨན་རྩིས་ཁང་གི་ལས་བྱེད་པ་500་ལྷག། དེ་བཞིན་དུ་གཞུང་ཞབས་ཟུར་པ་300་ལྷག་བཅས་ཀྱིས་བརྟན་བཞུགས་བསྟར་འབུལ་གནང་ཡོད་པ་རེད། ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་ལེགས་སྨོན་གཉིས་ཀ་གིས་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་གནས་ཚུལ་གཏོང་གི་ཡོད།